ད་ལྟ་ཁྱེད་ཚོ་ལས་ཀ་ག་རེ་ལས་ཀྱི་ཡོད། ད་བཟོ་ད་དེ་ཆོག་གི་ལས་སླ་པོ་རེད། ཆ་སློབ་ཚར། ཆོག་སློབ་ཚར་ནས་ཕྱི་རྒྱལ་ཆགས་འདུག་མིན་རྒྱ་རེད་གཏོང་དང་རྒྱ་རེད། རེད་རེད་རེད་རེད། རྒྱ་རེད་ཟེར། ཨོ་ཆོག་ཆོག་གོ་ངས་ཧ་གོ། ཨོ་ཡེ་ཨོ་ཡེ། ཡ་ད་འདི་ནས་ཨེ་ཅིག་འགྲོ། ཨ་ཡོ་ད་དངོས་གནས་དྲང་གནས་གཅིག་དེ་ད། དང་པོ་འདི་འདུག་བ། གླང་ལ་ཀ་སྤྲང་མོ་ད་ཐེ་སྤྲང་མོ་བུད་ད་ལེ། ལགས་སོ་ལགས་སོ། ཨོ་ཡ་ཡ། དེ་ནས་ཡང་ལས་ཀ་ལ་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཁྱེད་ལས་ཀ་ག་རེ་ལས་ཀྱི་ཡོད། ཁོང་གི་ཡང་འདི་ནས་ས་ལས་རོགས་པ་རྒྱག་དགོས་ད། རོགས་པ་རྒྱག་དགོས་ད། ཨོ་ཡ། དེ་འདི་ཡི་ཕྱིར་ང་ཚོ་ཉི་ཡ། ཡ། ཡ་འདི་ནི། ཨོ་རེད་རེད། དེ་འདུག་ས་རེད། ཨོ། ཨོ་ཡ། འདི་ནི་བཀྲ་ཤིས་བདེ་ལེགས། དེ་ང་ངོ་ཤེས་ད། ཤེས་མི་ད་ལ། བོད་སྐད་ལམ་ནས་ཐད་གཏོང་བཟོ་འགྲོ་ནི། ད་ད་ལྟ་ཡང་ཅིག་འབྲོག་པ་གི་འཚོ་བ་ད་སྔོན་མ་འབྲོག་པ་རེད་དེ་ཡང་འབྲོག་པ་གི་འཚོ་བ་རོལ་མྱོང་ཡོད་མ་རེད་ལོ་མང་པོ་ལ། དེ་ནས་འཚོ་བ་ལ་རོལ་མྱོང་བྱས་བྱས་སླེབས་ཡོང་ཡིན། ཨོ་ལགས་སོ། དེ་ནས་ཁྱེད་རྣམ་པ་ཚོ་ད་ནམ་རྒྱུན་འཚོ་བ་ག་འདྲ་རོལ་གི་ཡོད་ན་དེ་ཚོ་ད་རྒྱུས་ལོན་བྱས་རོགས། དེ་ཉིན་གཅིག་གི་འཚོ་བ་དེ་ཅིག་རོལ་མྱོང་བྱས་ན་འགྲིག་གི་རེད། ཁྱེད་ཀྱི་ཉིན་གཅིག་འཚོ་བ་ཡོད་རེད། ལགས་སོ། དེ་ང་གི་རོལ་མྱོང་བྱས་ན་ཡོང་གི་རེད། དེ་གོ་བའི་ཉིན་ཆ་ལས་ཀྱི་ཤེས་རབ་དེ་ཡིན་ད་འདོད་དུ་ཅག་ད། ངས་ད་ནི་ཧ་གོ། ཨོ་ལགས་སོ། ད་ང་སྐད་ཆ་འདྲ་མ་གོ་མ་ར། དེ་ཉི་མ་གཅིག་ལས་ཀ་ཨ་ལེ་རེ་ལས། ཉི་མ་གཅིག་ལས་ཀ་དེ་ངས་ལས་ན་འགྲིག་རེད་བ། ཁྱོད་ཉི་མ་གཅིག་ལས་ཀ་ཡོད་རེད། དེ་ངས་ལས་ན་འགྲིག་གི་རེད། འགྲིག་གི་འགྲིག་ལ། ལགས་སོ་ལགས་སོ། དེ་ཁྱེད་བཞུགས་ས་རེད་བ་ལ། ང་དེ་འདུག་ས་རེད། ཨོ་ལགས་སོ་ལགས་སོ། ཨོ། དེ་ནང་གྲུང་པོ་འདུག་བ། ད་ལྟ་ཕྱི་ལོགས་དེ་འདྲ་འཁྱག་པོ་འདུག་ད་ག་ཆེ་པོ་དེ་འདྲ། ནང་ལ་ཡང་ཚ་པོ་མི་འདུག་ད་འབྲོག་པ་འདུག་ལ་ཨོ་རེད་ལེ། ཡ་ཁོང་ད་ར་ངེད་ཀྱི་ཁོང་འདི་ན་འདུག་སྔ་ཚེ་ལ་འདྲ་ལ་མ་ཆ་ཆེན་དུ་ཆེ་ཚ་ལ་རེད་ར། ལགས་སོ་ལགས་སོ། ཚེ་འདུག་ལོ་དགའ་ལས་མི་འདུག་སྔ་ཚེ་ཡིན་ན་ད། ངེད་ཀྱི་ཕ་ཨ་མྱེས་དེ་རྫས་ལས་འདྲ་ཡིན་ན། དེ་ནས་ད་འབྲོག་པ་འདུག་ས་ལ་ད། ཁང་པ་རྙིང་བ་ཡིན་ས་མ་རྙིང་བ་ཁ་བཀབ་བྱས་ས། ད་ཁྱེད་ཀ་དེ་གའི་བ་འདུག་ན་དེ་ནས་ཟོག་གི་རྙིང་བ་རྐྱང་རྐྱང་གི་དེ་ནས་ད་ཟོག་ར་བཀོག་དེ་ནས་དེ་གའི་བ་འདུག་འདུག་ལེ་རེད་ལེ། ལགས་སོ་ལགས་སོ། དེ་ནས་དེ་ད་ཡིན་ད་འཚོ་བ་ཡར་རྒྱས་ཡར་རྒྱས་འདྲ་སོང་ཐོག་རེད་ཡིན་དེ། ར་དེ་འདུག་སྟངས་ད་གི་རྒྱལ་ཁབ་གི་དེ་གའི་སྟངས་དེ་བ་སོང་ཡག་ས་རེད་ར། ལགས་སོ། དེ་མི་ཚེ་ད་ངས་གི་ད་སྔ་ཚིག་ཁོ་དེ་རྒྱུན་འཁྱོངས་མིན་ན་ད། རིག་གི་ཁྱེད་ཚོ་གོ་ལོ། ཕ་ཨ་མྱེས་ཡ་མྱེས་དེ་ནས་དེ་ནས་དེ། ད་སོགས་འབྲོག་པ་ལ་ཚུ་བསྡད་ད་དེ་ལས་ཀ་ལས་ད་ཅི་ལྟར་དེ་མི་ཅོག་ཞལ་འདེབས་རྒྱུ་རེད་ལ་ད་སོགས་འཚོ་རྒྱུ་རེད་ལ་ད་གི་དེ་བས་འདུག་ལེ་རེད་ར། ལགས་སོ་ལགས་སོ། དེ་ནས་ཟ་མ་ན་ད་རྩམ་པ་ཟ་རྒྱུ་ཟ་མ་འདྲ་མ་ཟ་མ་འདྲ་ཤ་མ་ཟ་མ་འདྲ་ད་དེ་འདྲ་ཟ་དེ་འདྲ་བས་འདུག་ལེ་རེད་ལ། ལགས་སོ་ལགས་སོ། ཁྱེད་འདི་ད་ག་རེ་ཟེར་གི་ཕ་རྒན་ར། ཁྱེད་ནམ་རྒྱུན་ལས་ཀ་ཅི་འདྲ་ལས། ད་ང་ནི་ལས་ཀ་ཆེན་པོ་འདྲ་མེད། ད་ངལ་གསོ་བཟོ་ལྷོད་ལྷོད་ཅན་འཚོ་བ་རོལ་གི་རེད་བ། ད་ང་མ་རྩ་ཆེ་ད་དུ་རང་འགྲོ། ད་བསྡད་ཤ་ས་འདྲ། རྫིས་སུ་ཨེ་ཇི་དེ་དུང་འདྲ་བཟོ་ད་ནི་ལས་ཀ་ལས་ལོག་འདྲ་ཆེ་ག་བཟོ། ད་ད་འདྲ་བའི་ད་འགྲོ་གི་མ་རྩ་ད་འདོག་ཤོར་རེད་བ། ཨོ་ལགས་སོ་ལགས་སོ། རེད་རེད་ད། ཁོང་ཙམ་ཡང་ཅིག་ག་རེ་ཟེར་དགོས་རེད་ལས་ཀ་ལས་མཁན་མང་པོ་ཡོད་ས་རེད་བ། རེད་རེད་ད་རེད་འགག་ལ་རེད་ལེ། མ་དེ་རེད་ད། བུ་དང་བུ་མོ། དེ་ནས་སློབ་གྲྭ་ལ་འགྲོ་ལེ་རེད་དེ་ཨ། ཁྱིམ་ལ་ལས་མ་ཨ་ལེ་དེ་ནས། རྫིས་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 ལེ་འདྲ་ད་སློབ་གྲྭ་ཐམས་ཅད་ཚོར་དགོངས་པ་གནང་ནས་འདྲ་དེ་གའི་དོན་དེ་ནས་ད་ང་ཚོ་ཡང་ བོད་གི་ལས་ཀ་ད་ད་སོ་ལས་འདུག་ལེ་རེད་ལེ། ལགས་སོ་ལགས་སོ། འདི་ཁྱེད་ཚང་སྔོན་མ་དེ་སྙི་ཁང་རེད་བ། སྙི་བ་ཁང་པ་དེ་འདྲ་རེད་བ་སྔོན་མ། ང་ཚོས་ད་ངེད་སྙི་བ་གི་དང་པོ་སྤྲང་ཕང་དུ་སྤྲང་ཁ་ལ་གླང་མ་འདི་ལེ་རེད་ལེ། གླང་མ། གླང་མ་དེ་ཁ་ལ་སྙི་བ་ས་སྐྱ་ལེ་རེད་ལེ། དེ་ཁ་ལ་ད་ཁྱོད་སྙི་བ་ས་སྐྱ་སྐྱ་ཡང་ད་ལོག་གི་རི་མ། དེ་གའི་ལོག་ནང་དེ་ནས་ས་སྐྱ་སྐྱ་ཡང་མ་མ་བའི་དོ་འདི་དེ་ནས་དབྱར་ཁ་ཚུགས་ལ་མ། དགུན་ཁ་དྲོ་པོ་ལེ། ལགས་སོ། དེ་འདྲ་ཁང་པ་ད་ལྟ་ཡོད་རེད། ད་ལྟ་ཡོད་མ་རེད། དེ་ང་ཚོས་ད་དེ་འདྲ་མི་འདུག་ལེ། ལགས་སོ་ལགས་སོ། དེ་ནས་དེ་དང་ད་ས་ཕག་ནི་ག་དེ་གའི་ཁང་བ་ལས་སོང་ན་དེ་ནས་ཕར་ཆུ་ཚོད་རེད་ར། དེ་ནས་ཁང་བ་ས་ཁ་ཁ་ཁ་སོང་མ་ནི་ད་ནས་དེ་ནས་ཟོག་ར་ཐམས་ཅད་ལ་གྱང་བརྡུང་ནས་སོང་མ་ནི་ད་དེ་འདྲ་ནི་ལས་ཀ་ལས་ང་ཚོའི་ལས་ཀ་རེད་ར། རེད་རེད། ད་དེ་འདྲ་མི་འདུག་ལེ། ཡ་ཡ་ཡ། ཁོང་ཚོ་ཡང་དེ་ནས་ཕར་འགྲོ་ས། བལྟས་ནས་འགྲིག་གི་རེད། རྒྱབ་ལོགས་ཏོག་ཙམ་དེ་ཟ་མ་ལས་ས་རེད་བ། རེད་རེད་ལགས། ཟ་མ་བཟོ་ས། ཟ་མ་བཟོ་ས་དེ་ལྟད་མོ་ལྟ་དགོས་རེད། ཨོ་ཡ། རེད། ཟ་མ་བཟོ་ས་རེད་འདུག་དེ། ཨོ་ད་དེ་ཚོ་ཚང་མ། ད་ཚོ་ཟ་མ་ལས་ས་རེད་ངེད་ཚོ། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ཁྱེད་ཁོང་གི་ཉི་མ་གཅིག་གི་འཚོ་བ་ག་འདྲ་ལ་ཡོད། ཉི་མ་གཅིག་རེད་པ། ད་ཨ་སོ་གི་ནི་ནང་ཁ་ཨ་ལ་ནི་དེ་ནས། སྙི་བ་ཕོག་དགོས་ལེ། དེ་ནས་མེ་འབུ་གཞོག་དགོས་ལེ། ད་ནས་ཟོག་ན་ཕ་ང་རྒྱ་རེད་ལ། དེ་ནས་བའི་ད་འདྲ་དེ་ནས་ཟོག་ར་ལ་ཨ་རྒྱ་དེ་ནས་འདྲ་གི་ཟོག་ར་ཨ་ར་འདི་འགྲོ་རེད་ན། ཟོག་ར་དགོས་འགྲོ་ལེ། དེ་ནས་ཟོག་དེ་འགྲོ་དོག་ན་དོ་དགོང་ད་དོ་ཟེར་ས་ནས་དེ་ནས་ཟོག་གི་ད་དོ་རོག་རེད་དེ་ནས་ཟ་མ་འདི་ལེ། དེ་ནས་རྩམ་པ་ཟ་རྒྱུ་རེད་ལ། ད་ཤ་ནི་ང་མ་མཆོག་ང་གི་ཐུག་པ་བསྐོལ་ལེ་དེ་ལ་བོད་གི་ཐུག་པ་འདྲ་བསྐོལ་ཟ་མ་འདྲ་འདྲ་ཁྱེད་ཀྱི་དེ་གའི་ལས་ད་དེའི་ལས་ཀ་ལས་དེ་ནས་དབྱར་ཁ་ཨེ་ནམ་འོ་མ་གཡོག་དེ་ནས་ཆུ་ར་བསྐོལ་སོ་མི་འདྲ་ད་དེ་གའི་ལས་དུ་རྒྱུ་རེད་གི་འགྲོ་ལེ་དུ་རེད། ལགས་སོ་ལགས་སོ་རེད། དེ་ག་འདྲ། ད་ལྟ་དགུན་ཁ་གི་ད་འཚོ་བ་དེ་འདྲ་འདྲ་རེད་བ། ད་དགུན་ཁ་འཚོ་བ་ད་ད་ར་དོ་རེད་དེ་དེ་ནས་དགུན་ཁ་ཨེ་ན་ད་ད་ར་ཚོ་ཟོག་ས་རྒྱག་ལེ་རེད་ལེ། དེ་ནས་ཟོག་ད་ཚོ་ད་ཟོག་ཆེ་ཡན། དེ་ནས་རེ་གི་གཟན་སོགས་བཏབ་སྟེ་དེ་བཞིན་དེ་ནས་ད་རག་ནི་གོ་ལྐོག་ཉོ་རྒྱུ་ད་ནི་འདྲ་མི་ཉོ་འདུག་ནི་དེ་ནས་དེ་འདྲ་མོ་སྦང་། ལགས་སོ་ལགས་སོ། དེ་ནས་ཡོང་འདྲ་དེ་བས་བཙོ་ལོ་མ་བཙོ། དེ་ནས་དེ་ནང་ནས་བསྲེས་འདུག་ནི་ད་ལྟ་བའི་གི་ཟོག་རེ་ཡིན་ད་དེ་ག་འདྲ་འདྲ་བྱས་ནས་ལས་དགོས་ལས། ལགས་སོ་ལགས། ཉི་མ་གཅིག་ལ་ཟ་མ་ཁ་ལག་དུས་ལྟ་ཟ་རེད། ཐེངས་མ། ཁ་ལག་དུས་བཞི་དང་ལྔ་ཟ་འགྲོ་ལེ། ནང་ཁ་དེང་དང་བརྩེགས་དེམ་རྒྱབ་ཏུ་བརྩེགས། དྲོ་རྒྱབ་ཏུ་བརྩེགས། དགོང་རྒྱབ་ཏུ་བརྩེགས། དགོང་དུ་བརྩེགས། ད་དེ་སོགས་ཟ་དེ་ནས་དེ་ལ་མ་རྩ། ད་རྩམ་པ་འདྲ་ཟ། སྲུ་མ་བདག་ཚེ་དེ་ནས་བཅའ། བསྐུལ་དེ་ནས་དེ་སོགས་ཐུ་བ་ཡག་པོ་བཅའ་ནང་དེ་ནས་ད་ང་ཚོ་བོད་ཟས་ད་དེ་འདྲ་རེད་ལེ། ལགས་སོ་ལགས་སོ། ཐེངས་མ་བཞི་ལྔ། ཐེངས་མ་བཞི་ལྔ་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཡོད་རེད་བ། ཁྱེད་རྣམ་པ་ཚོས་འབྲོག་པ་ཡིན་རྒྱུ་ཡིན་ན་རེད། ནམ་རྒྱུན་འཚོ་བ་རོལ་བསྡད་རེད་བ། ད་ཚང་མ་མི་ཡིན་ན་འཚོ་བ་རོལ་རེད་བ། ཁ་ལག་དུས་ལྟར་ཟ་གི་ཡོད་པའི་ཡི་གེ་དེ་རྒྱག་ད། ཁྱེད་རྣམ་པ་ཚོས་འདི་ནམ་རྒྱུན་ཇ་ག་འདྲ་བཞེས་ཀྱི་ཡོད། ཇ་དེ་ཇ་ཡོད་རེད། ཇ་ངས་དེ་ར་ཇ་ར་དེ་རེད་མི་ད། ཇ་དེ་ཇ་དེ་ག་ནས་ཇ་རེད། ཨོ་འདི་ཅི་ཇ་ཡོད་རེད། ཨོ་དེ་སྤྲད་མི་དགོས་སྤྲད་མི་དགོས། སྤྱིར་བཏང་བོད་ཇ་རེད་བ། བོད་ཇ་རེད། ད་བོད་ཇ་འདི་ལས་འདི་ནི་ཁོ་ཇ་དཀར་མོ་བསྐོལ་ནང་ན་དེ་ནི་དེ་སོགས་ནང་ན་ད་འོ་མ་སྲབ་པོ་ཇ་ནང་འདོགས་འོས་དེ་དེ་མཐོང་ནི་རེད་ལ། ང་ཚོས་འདི་ནི་ཇ་རིགས་ཁེལ་ཡོད། འདི་ཡིན་ན་ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་ཟེར་གི་རེད། འདི་མཉམ་དུ་མཉམ་འབྲེལ་བྱེད་རྒྱུ་རེད། ང་དང་དེ་གཉིས་མཉམ་འཇོག་བྱེད་རོགས། ཨོ་ལགས་སོ། མཉམ་དུ་མཉམ་འབྲེལ་བྱས་ནས་དེ་འདྲ་བཟོས་རྒྱུ་གི་ཇ་ཅིག་རེད། དེ་ཚོད་ལྟ་ཅིག་དེ་ད་ཡག་པོ་ཡོང་གི་རེད་བ། ཇ་ཟེར་ད་བོད་ཡང་རྟེན་འབྲེལ་གྱི་ཚོང་ཟེར་བ། རེད་ཡང་རེད་གཞན་རེད། ཅིག་ད་ཇ་རྡོ་རྗེ། སྤྲད་ཟེར་ནས་དེ་ཡང་དེ་མ་རེད། ང་ཚོ་ཡང་ཅིག་སེམས་ཚོང་ཟེར་ད་ཅིག་རྟེན་འབྲེལ་བོད་ཟེར་དེ་རྟེན་འབྲེལ་གྱི་བདག་པོ་རེད་བ། ད་རེད་རེད། རྟེན་འབྲེལ་ཅིག་ཚོང་གི་ཡོད་དེ། དེ་འདྲ་ཡིན། དེ་ཁོང་ཚང་དེ་འཚོ་བ་རོལ་སྟངས་ཁྱེད་རྣམ་པ་ཚོ་ཐད་གཏོང་བྱས་ཏེ་ཡོང་། ང་ཚོ་ད་ལྟ་བོད་སྐད་ཀྱི་ལམ་ནས་ཐད་གཏོང་བྱེད་མྱོང་རེད་བ། དེ་འདི་ང་ཚོ་ ཐད་གཏོང་ནང་ལོགས་ལ་གསན་གཟིགས་གནང་དེ་ཉིད་ཆ་ཚང་དེ་འབྲོག་པ་ད་ཞིང་པ་ཟེར་གི་རེད་བ། དེ་འདྲ་རོང་པ་དེ་འདྲ་མང་པོ་ཡོད་རེད་བ། ཁྱེད་རྣམ་པ་གི་འཚོ་བ་རོལ་སྟངས་དང་ད་ཁོང་རྣམ་པ་ཚོའི་འཚོ་བ་རོལ་སྟངས་ཁྱད་པར་ག་འདྲ་འདུག་དེ་ཅིག་གསུངས་ཤོག་ད། དེ་ཁོང་འདྲ་སྤྱིར་བཏང་ཡིན་ན་འདི་ས་ཆ་དེ་ནོར་ཤོག་ལབ་གི་འདུག་བ་ལ། ཨ་རེད་རེད། ནོར་ཤོག་ཟེར་སྐད་གྲགས་ཆེན་པོ་ཡོད་རེད་ཟེར། འབྲོག་པ་གི་ས་ཆ་དེ་འདྲ་གི་ད་དེ་འདྲ་གི་ནང་ནས་སྐད་གྲགས་ཆེ་ཤོས་ཅིག་རེད་ཟེར། དེ་ང་ཚོ་འདི་ན་ཆེ་བསྟོད་ཞེ་དྲག་སླེབས་ཡོད་རེད། དངོས་གནས། དེ་ནས་འདི་ནས་ད་མི་མ་ཡིན་ན་དེ་འདྲ་གི་འབྲོག་ལས་ཐོན་སྐྱེད་ཀྱི་ས་བ་ཟེར་གི་རེད་བ། ད་དེ་འདྲ་གི་རྙིང་བ་རེད་རེད་ནས་དེ་འདྲ་མང་པོ་འདུག་བ། དེ་འདི་ང་ཚོ་ཁ་སང་དེ་ནས་དེ་འདྲ་ཟེར་ལྟ་སྟངས་དེ་འདྲ་བྱས་ཙང་འདི་ན་འབྲོག་པ་ཡག་པོ་ཡོད་རེད་ཟེར། དེ་ང་ཚོ་དེ་རིང་ཐད་ཀར་འདི་ནས་ཡར་སླེབས་ཡོད་རེད། མི་སྣ་དེ་མགོ་མ་ཅིག་འདུག་བ། དེ་ཚང་ཅིག་བྲིས། དེ་ཚང་ནས་ཐད་གཏོང་བྱས་ཏེ་དེ་ཡང་སྒོ་བརྒྱབ་སོང་བ། དེ་ཡང་འདི་ཚང་ནས་དེ་སླེབས་སོང་། བྱས་ཙང་རེད་འདུག་བ། ལགས་སོ་ལགས་སོ། བྱས་ཙང་དེ་འདྲ་སྐད་ཆ་དྲིས་དེ་འདྲ་ཡིན། ལགས་སོ་ལགས། དཔེ་སྐྱིད་པོ་འདུག་བཀའ་དྲིན་ཆེ། སྐད་ཆ་དེ་ཚོ་ད་རེ་རྒྱ་རེད། ངའི་གི་ད་རྒྱ་པོ་འོད་རེ་གི་རྒྱ་རྟེན་འབྲེལ་རེད་ལེ། ནང་ཁ་རྒྱ་ཀུ་འདི་རྒྱ་ཐོག་མ་དེ་དེ་ནི་མཆོད་ལེ་རེད་ལེ། ལགས་སོ་ལགས་སོ། དེ་ནི་དེ་ཚ་དེ་རྒྱ་ཕ་ཡི་ནང་ན་ད་ཤང་དང་དེ་ནི་ད་འོད་ད་ལྷ་ལ་མཆོད། དེ་ནི་ད་འོད་ནི་དཀར་སོ་སྐྱོང་བ་ཡི་ལྷ་གཞི་བདག་ཐམས་ཅད་ལ་དེ་ནི་རྒྱ་གི་ཕ་ཡི་ད་མཆོད་ད་དེ་འདྲ་བའི་སོ་ལེ་རེད། ལགས་སོ་ལགས་སོ། རེད་རེད་ལ། ད་དེ་ཇ་དེ་ཆུ་ན་ཇ་བུག་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡག་པོ་ཡོད་རེད། ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་ཟེར་ཡིན་དེ། དེ་འདྲའི་ཁ་རུ་ཅང་འདྲ་གི་མ་རེད། ལགས་སོ། དེ་ཕྱིས་ནམ་རྒྱུན་འཚོ་བ་ག་འདྲ་རོལ་གི་ཡོད་དེ་ངས་ཀྱི་ཡང་ག་རེ་ཟེར་དགོས་རེད། རོལ་མྱོང་ཅིག་ཟེར་ན་ས་ག་འདྲ་ཡོད་རེད། ཕྱིས་འཚོ་བ་རོལ་སྟངས། ད་ངས་དུ་འཚོ་བ་རོལ་སྟངས་དེ་ལས་འདྲ་ད་མ་ད་ནི་ནི་ནི། ད་ཅི་ཟ་ཟོ་སེམས་ཅན་རེད་གས་དེ་ནི་འཚོ་བ་རོལ་ལས་དེ་ནི། དེ་འཕེལ་ཟེར་ནི་འདི་འཚོ་བ། ད་ག་མང་འདི་ཟེར་ནི། དེ་གཅིག་གི་ནང་གི་དེ་བྱེད་རོ། དེ་ལ་ཤ་ཚ་མོ་འདུག་བ། གཅིག་གཏོང་དང་འདི་ངས་གཅིག་ཚོད་ལྟ་གཅིག་ཟིན་ནས་ཡོང་གི་རེད། རེད་ལ། ད། ཨ་རེ་ངས་ཚོ་བོད་ཀྱི་ད་ཕ་གཉིས་ཀ་དེ་ནི། དེ་ནི། དེ་འདྲ་གཅིག་ལོགས་སོ་རེད་ལེ། ཨོ་ལགས་སོ། དེ་ག་རེ་རེད། ས་ཐོག་ད་ཡིན་ཡ། ཨོ་ཨ་ནི་རེད་ད། ཨོ་ལགས་སོ་ལགས་སོ། ཁྱེད་ད་དེ་ནི་རྙིང་པ་དོ་བའི་གི་རེད། ཡ། འགྲིག་མི་ད། ཇོ་འདྲི་ཚོ་རེད་ལེ། རེད་ཇོ་འདྲི། ཨོ་རེད། ད་ཇོ་འདྲི་ཤ་ཚ་མོ་ད་ཁོང་རྣམ་པ་ཚོ་ང་ཚོ་ཐད་གཏོང་ནང་ནས་ད་ལྟ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་བསྡད་ཡོད་རེད། དེ་ཁོང་རྣམ་པ་ཚོ་གི་ཡང་ང་ཚོ་འཚོ་བ་མཉམ་དུ་རོལ་འདུག་ཡོད་རེད། ད་ང་ཚོ་འཚོ་བ་ད་ལྟ་ག་འདྲ་རོལ་གི་ཡོད་ན་དེ་མཉམ་དུ་རྒྱུས་ལོན་བྱས། མཉམ་དུ་དེ་ད་འཚོ་བ་རོལ་གཅིག་པ་རེད་བ། ཨོ་དེ་རེད། འདྲ་བྱེད་གི་ཡོད་རེད། ཁྱེད་ཚང་ལ་མི་ག་ཚོད་ཡོད་རེད། འདི་ལ་དགུ་ཙམ་རེད། ཨོ་དགུ། ཚང་མ་འདི་ན་ཡོད་རེད། ད་ཇོ་མོ་གཉིས། ཇོ་གོང་ན་ནའོ་རེད། ཨོ། དེ་ནས་སློབ་གྲྭ་གསུམ། ཨོ། དེ་ནས་ཕོ་ད་ནའོ་རེད། ཨོ། དེ་སློབ་མ་ག་ནས་ཡོད་རེད། སློབ་མ་བཞི་ཡོད་རེད། ཀན་སུའུ་ལ་རེད། ཀན་སུའུ་ལ་རེད། ཨོ་ལགས་སོ་ལགས་སོ། རྩེ་ལྷ་ཐང་ལ། ཨོ། དེ་ནས་རྩེ་ཡང་ཕར་ག་ནས་ན་སློབ་ཆུང་ལ་རེད། ཨོ་ལགས་སོ། ལོ་ར་ལྔ་དྲུག་བདུན་ཡིན་སོང་མ་ད་མ་རེད་ག་ན་རྒྱོག་ས་ལ་ཕི་ན་ལ་རེད། འདི་ཤོག་ཀ་རེད། དེ་ཤོག་ཀ་གི་རེད། འབྲོང་ཚོ་དང་རེད། སྐྱོ་ར་གཉིས་ཀྱི་རྫས་ནི་འདི་ད་ཕ་ར་སྐྱོ་ར་གི་སློབ་མ་ལ་ན་རྒྱག་ན་ཆོག་ལ། འབྲོང་ཚོ་གི་ཕ་ལོ་ན་ལ་དེ་ག་སོང་ནས་རྒྱག་ན་ཆོག་ལ། ད་དེ་འདྲ་བོ་ད་ལྟ་བོ་འདོད་རེད། ཨོ་རེད་རེད་རེད། ད་དེ་ནས་ཁྱེད་དེ་ཁྱེད་ཟེར་དགོས་རེད། ད་ཁྱེད་ཚང་འདི་ན་ཡོད་མཁན་འདི་གསུམ་འདུག་ཨ་མ་རྒྱག་ད། ཨོ་ཅེས་ཟེར། དེ་ཆེ་བ་ཟེར་རེད། ཁྱེད་ཚང་ཇོ་མོ་རེད་བ། ད་ཁྱེད་ནི་ཇོ་མོ་རེད་ད་རེད། ཨོ། དེང་སང་། དེང་སང་དེ་ད། ཨ་མ་ད་གཉིས་གཉིས་རེད། ཨོ་ཁོང་གཉིས་རེད་འདུག་ར། ཨོ། དེ་ནས་དེ། ཁོང་ཚོ་སློབ་གྲྭ་འགྲོ་མྱོང་ཡོད་རེད། སློབ་གྲྭར་སོང་ཚར་ད་ཁྱེད་ཚོ་གོ་ལེ་ཚ་ཁ་འདྲ་མ་ར། ཁ་མ་ར་ཟེར་ན། ཁ་འདྲ་མ་ར་རྫོགས་དགོས་ཟེར་ད་སློབ་གྲྭར་སོང་། རྒྱོགས་འགྲོ་མ་འཕྲོ་གི་ར། ལགས་སོ་ལགས་སོ། སློབ་ཆེན་ར། སློབ་ཆེན་སོང་ད་དེ། ད་ཡག་པོ་རེད། ཡག་པོ། ད་རིག་གནས་ཡོད་ཚ་དེ་ལས་ཀ་མང་པོ་ལས་ཀྱི་ཡོད་རེད། དེ་ཁ་མ་ར་ཟེར་ཉན་མ་ཡོད་གི། ད་ལྟ་དེ་ལས་ཀ་ཁོང་གི་ས་ལས་གནང་འདུག་ཅི་དེ་ལས་ཀ་སྐད་གྲགས་རེད་ད། འབྲོག་ལས་ཐོན་སྐྱེད་ཀྱི་ཟེར་ཡ་ཟ་བ་ཟེར་ཡ་དེ་ང་ཚོ་ད་མི་ལོ་མང་པོ་རྗེས་ནས་ཡོང་རྒྱུ་རེད་བ། དེ་ནས་ལྷག་པར་དུ་ད་འདི་ལས་ཀ་འདི་ལ་ཡང་རྒྱུ་མཚན་འདྲ་ཏོག་ཙམ་ཡོད་རེད་བ། ཐོན་ཁུངས་རེད། ད་ལྟ་ཡང་སྒོར་མོ་བསམ་བློ་གཏོང་དུས་ག་འདྲ་ཡོང་ཧ་གོ་མེད། ཁྱེད་ཚོ་དེ་མར་ཞོ་དེ་ཚོ་ག་འདྲ་བྱས་རེད། བཙོང་ཡ་ཡ་རག་གི་རེད། ད་དབྱར་ཁ་དེ་ལ་འདྲ་ན་གཏོང་རྒྱུ་བཙོང་ནས། དེ་ནས་དགུན་ཁ་ད་ལྟ་སོ་བ་རེད་ཚར་དུས་ད་བཙོང་དུ་འགྱུར་བ་མ་རེད། ལགས་སོ་ལགས་སོ། དེ་ནས་དེ་གང་དེ་ནས་ད་ཞོ་བཙོང་། འོ་མ་བཙོང་། མར་བཙོང་། ད་དེ་འདྲ་ཟེར་ལེ་རེད་ལེ། ཨོ་ལགས་སོ་ལགས་སོ། ཞོ་མར་བཙོང་། ད་བཙོང་ཡ་ར་དེ་ཚོ་ཚང་མ་ཡང་ཚོང་ལས་རེད་བ། ཚོང་ལས་ལས་ཀ་ཟེར་ཡ་དེ་ཆེ་ཡ་རེད། ལགས་སོ་ལགས། ད་ཅིག་མི་གི་གཡོག་ཟེར་ནས་འགྲོ་དགོས་མ་རེད་བ། རེད། ཚོང་ཟེར་ཡ་དེ་ཡང་རང་དབང་ཆེན་པོ་ཡོད། ཚོང་ལས་ཟེར་ཡ་ དེ་ནས་བཟའ་ཚང་སེམས་ཅན་ཐམས་ཅད་ཡ། དེ་ནས་རྗེས་སུ་བཙོང་། ལགས་སོ། ད་དེ་སོགས་ཀྱི་ཁ་གསོ་དང་འདྲ་བའི་ད་མ་རྩ་འདུག་ལེ་རེད་ལེ། དེ་ནས་ཞིང་ལས་ཡོད་ནས་ད་སྔ་ཚད་ནས་ལོ་འདབ། ད་དེ་འདྲ་བ་ལས་ད་ར་དེ་ནས་ལོ་འདབ་ད་ད་ར་མོ་ཧྲབ་ཏུ་རྫོགས་དགོས་སོ། དེ་རུ་འདྲ་ཚོད་ལྷག་དེ་ལས། ཨོ་ལགས་སོ་ལགས་སོ། དེ་ནས་ཟོག་གི་གཟན་ཆས་རེད། ད་ཟོག་གི་ལ་རྒྱུན་གྱི་ཡོང་ཟེར་ཁ་འདྲ་རེད། ད་ཟོག་འབབ་རེད་ར། དེ་ནས་དེ་ལས་ད་དོ་བས་ལས། ཨོ་ལགས་སོ་ལགས་སོ། རེད་རེད། དེ་ནས་ཁྱེད་ཚང་གི་ད་བཟའ་མི་དགུ་ནང་ལོགས་ནས་ཉི་མ་གཅིག་གི་འཚོ་བ་དཀའ་ཤོས་འདི་ད་ས་རེད། ཧོ། ཁོང་དཀའ་ཟེར་དུ་ཟོག་འདྲ་རེད། ཟོག་འདྲ་ཅིག་དཀའ་ཟེར། རེད། ང་འདྲ་ཡིན་ན་ད་ཀི་ཁྱིམ་གི་ཆེད་འགན་འདྲ་ཁོར་དང་འདྲ་བའི་ཅང་། དཀའ་པོ་མ་འདྲ་ར། དཀའ་པོ་རེད། འདྲ་རེད་པའི་ཟེར་ཁ་འདྲ་ལེ། ད་ཅི་ཨང་དེ་མགོ་ད་དེ་ད་ཟ་རྒྱུ་ན་གོན་རྒྱུ་སོ་མི་འདྲ་ལེ། ད་དེ་ཚང་མ་ལ་ཨོ། ད་ཆུ་མའང་ཆུ་ད་གི་ཁོར་ཙེག་ད་དགོས་དེ། ང་ཚོ་འདྲ་ན་དེ་སོ་དཀའ་ལེ། རེད་རེད། ད་གཅིག་བསྟན་གཅིག་ཡང་ཁོང་ལ་དཀའ་པོ་ཡོད་ཀྱི་རེད། དཀའ་ལས་ད་ལ། ཁོང་སོ་སོ་འདྲི་ད་ཁྱེད་ལས་ཀ་ཁོང་ས་ལས་གང་འདྲ་ཡོད་རེད་ཉི་མ་གཅིག་ལ། ད་ཉི་མ་གཅིག་ལ་འདི་ད་སོ་ཅི་ཟ་མ་འདི་ད་ནང་ཀ་ཨ་རི་ཀ་ཟ་ཁྱི་འཐུང་ཡོང་ཟེར་ནི་འགྲོ། མ་རྩ་དེ་རེད་འདུག་ལེ། དེ་ཁོང་ག་མིན་ནོ་ཟ་ཁྱི་འཐུང་ཡོང་ཁོང་ག་ཤི་རེད་ད་དེ། ཁྱེད་གཉིས་ཁོང་ག་ད་ཟ་ཁྱི་འཐུང་ཡོང་ཟ་མ་སོང་ནོ་ཁོང་ག་འོ་རེད་ལེ་ཨ་ཡོ། ཨོ་ཡ། ངས་ལྟ་ཡོང་དུས་ཟེར་ར་ཡང་བསམ་ཚོད་ད་ཁོ་ཡ་ན་མེད། ཟ་མ་རེད་ཙག་སུ། ལགས་སོ་ལགས་སོ། ད་ངས་ཀྱི་ད་འདི། ཚོ་ར་ཚོ་ཚོ་ར། ཁྱེད་ཀྱང་ཤ་ཁྱེད་ཀྱི་ད་ཤ་རྩམ་པ་ནི་ད་སོ་ནི་ངས་ཀྱི་ལོ་ག་ནོ་དེ་ད་ནི། དེ་འདྲ་ཙག་རེད་ད། གཅིག་པ་རེད་འདུག་ང་ཚོ་འཚོ་བ་རོལ་སྟངས་གཅིག་པ་རེད་འདུག་ཡང་ཐད་གཏོང་ན་མི་འདྲ་བ་མང་པོ་ཡོད་རྒྱུ་ཤེས་མ་རེད། དེ་ང་ཚོ་འདྲ་ཕལ་ཆེར་དུ་གཅིག་པ་རེད་འདུག་དེ་ནས་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཡོད་རེད་བ། ཡང་ཁོང་ཚོ་ཚང་མ་བོད་རིགས་རེད་དེ་ཡང་འཚོ་བ་རོལ་སྟངས་ཏོག་ཙམ་ཁྱད་ཆོས་མི་འདྲ་བ་ཡོད་རེད་བ། དེ་ཡང་ཁ་གོ་མ་རེད་བ། ཡང་ཁྱེད་རྣམ་པ་ཚོ་ཕར་ཚུར་ནས་དེ་གྲོས་བསྡུར་གྱིས་དང་ཧ་གོ་གི་རེད་བ། ཧོ་ལེ། ག་ལེ་ག་ལེ། དེ་ནས་ཁྱེད་ཚང་ལས་ཀ་དེ་ཟད་ཚར་དུས་འདི་ན་གཅིག་འདུག་བ་ད་ལྟ། ད་ཟོག་ད་ཟོག་འགྲོ་དགོས་ལ། ས་འགྲོ་དགོས་ནི། ཟོག་ལ་མི་མང་འགྲོ་དགོས་ལ་རེད། ཟོག་ད་རྩེ་འགྲོ་དགོས་ལ། མ་ཏིང་རྩེ་འགྲོ་དགོས་ལ་རེད་བ། དེ་ནས་ནང་ཁ་རྩེ་ག་རྒྱག་དེ་ཚང་དེ་ནས་ད་ནང་རྩེ་དེ་གི་ད་ཟ་མ་ཟ། དེ་ནས་སྐྱ་འགྲོ་འཁོར། དེ་ནས་ད་འོ་འདོ་ད་ཟོག་ལ་འགྲོ་ལེ་རེད་ལེ། དེ་ང་ཚོ་ད་བོད་ཀྱི་ལོ་ཁ་དེ་ལ་འདུག་དེ་ནས་ཟོག་རྩེ་སོང་མ་རེད་ནི་ད་གཅེས་འཛིན་གི་འདྲ་ལེ་རེད་ཡོད་ཟོག་སྐད་ལེ་རེད་ཡོད་འདི་ལ་ཡང་ཁྱི་ཀ་འོ་ཚོ་རེད་ལེ། ལགས་སོ་ལགས་སོ་རེད། ར་བའི་ད་ཟོག་རྫི་ལྟ་བུ་དང་ཟོག་རྫི་དུ་རྩེ་འགྲོ་ནོ། དེ་ཁྱེད་ཚང་འདི་ཟོག་ག་ཚོད་ཡོད་རེད། གྲངས་ཀ། རྒྱ་ནོར་གཅིག་འདྲ་ཚོད་རེད་རེད། རྒྱ་ནོར་གཅིག་འདྲ་ས། ཟོག་མང་པོ་ཡོད་རེད། ཨ་ལ་དེ་ལ་ད་ངས་རེད་བ། 100་200་བར་ད་ཆ། རྒྱ་ནོར་ཁ་ད་དེ་ཚོ་འགྲོ་འདུག་ལ། ལགས་སོ་ལ་ད་ངོ་མ་འབྲོག་པ་ས་ཆ་དེ་ཁ་ཤས་འདྲ་ཡིན་ན་20 30 40་ཟེར་ཁ་སང་ང་དཀར་མཛེས་ཐོག་ཨ་ནི་མང་པོ་སོང་ཡིན་ས་ཆ་མང་པོ་བྱས། ས་ཆ་མང་ཕལ་ཆེར་ད་རྒྱུས་ལོན་བྱས་ཚར། ཅིག་བལྟས་དེ་འདྲ་བྱས་ཡིན་ཁོང་ཚོ་མང་ཕལ་ཆེར་དེ་ཚོ་ཁང་པ་དེ་ཚོ་བཟོ་ཉམས་ཡག་པོ་འདུག་དེ་ནས་ཟོག་གྲངས་ཀ་དེ་ཚོ་མང་ཕལ་ཆེར་དེ་ཉུང་ཉུང་རེད་འདུག་དེ་འདྲ་མ་ཡིན་འདྲ་ཡོད་ས་མ་རེད། 100 200 300་ཟེར་འདྲ་དེ་རེ་རེ་གཉིས་རེད་མ་གཏོགས་ཕལ་ཆེར་ཡོད་ས་མི་འདུག་ཚང་མ་ལ་དེ་འདྲ་ཉུང་ཉུང་ཡིན་ས་རེད། ད་ངས་རེ་བ་དེ་ཡིན་ད་མ་རྩ་དེ་ཅི་ད་ད་ས་དེ་ས་འདྲ་ཡིན་ན་མ་རྩ་དེ་དེ་ཁྱེད་ཡ་ཡིན་ན་དེ་ནས་གོ་ད་རྒྱ་ནོར་མེད་ལི་ཕལ་ཆེར་ཡོད་ཀྱི་མ་རེད། ང་ག་ལི་ཨ་ཡེ་ཡོད་ཀྱི། མ་ལ། ལགས་སོ། དེ་ནས་ མང་པོ་རེད་བ། ད་རྒྱ་ག་ལ་ཟེར་ནས་ཚང་མ་དེ་འདྲ་རེད་སོང་ན་འདི་ན་ཕལ་ཆེར་དེ་ག་མང་པོ་ཡོད་ས་རེད་བ། དེ་ག་མང་པོ་ལ་ད་ན་ཕི་ཚ་ཀ་དྲུག་དང་བདུན་ཡོང་། ཨོ། ཚོ་གཏོང་ཁ་ལ་རེད་ལ། ལགས་སོ་ལགས་སོ། རེད་རེད། ཁྱེད་དེ་ལག་པ་ས་དེ་ག་འདྲ་རེད་སོང་། ང་ཚོ་ད་ས་རུ་འཚོས་དེ་ཉིད་ས་རུ་འཚོས་དེ་རམ་པའི་སྟེང་ནས་ཤིང་ཆག་ཏུ་སོང་གི། དེའི་ལྟས་ཙེ་ནག་ཙེ་ཙེ་རེད་དེ་དེ་ནས་ནང་ཆེན་སོང་སྟེ་ད་ཁ་ཚ་ནས་མི་ནི་བལྟས་དེ་ནི་དུ་ཤེས་དེ་ནི་ད་ནང་ནས་ཤིང་ཆག་སོང་དུ་འདུག་ད་སོ་ད་ལས་འགྲོ་བ་དེ་ནི་ད་ང་ཚོ་དེ་ནས་ད་སྨྱུང་གནས་འདྲ་ཞིང་འབྲོག་དེ་འདྲ་འདུག་དེ་ནས་དེ་ཚོ་ས་འཚོས་ལས་དེ་ནས་རམ་པའི་སྟེང་ནས་སེམས་དུ་ཤིང་ཆག་བཟོ་རྒྱུ་རེད། ཨ་ཤེ་ཚོ་སོང་ནས་བདེན་འདུག་ཟེར་སོང་ད། ཨོ་ལགས་སོ་ལགས་སོ། རེད་རེད། ད་ཁོང་ཚང་གི་ཉི་མ་གཅིག་གི་འཚོ་བ་དེ་ཡང་སྐྱིད་པོ་འདྲ་འདུག་བ། རེད་དེ་དེ་ནས་ཁོང་གི་ཟེར་དེ་ཡང་ཁོང་དཀའ་ལས་ཆེ་ཟེར་གི་འདུག་བ། དེ་རྩེད་མོ་ཚང་ང་རྩེད་མོ་ཟེར་ག་བལྟས་ཚེ་ཡོད་རེད། རྩེད་མོ་མ་ཉི་མ་གཅིག་ལ་སྐར་མ་5་སྐར་མ་10་ལ་ཡིན་གཅིག་མིན་གཅིག་དགུ་དྲུག་པོ་དགོས་གི་རེད་བ། དེ་མ་རེད་ནས་ཡང་སེམས་ཁམས་རེད་གཟུགས་པོ་རེད་ཡག་པོ་ཡོང་གི་མ་རེད་བ། རེད་རེད་རེད། ད་ངས་ཚོ་འདི་ནི་ད་ཟ་མ་གྲོ་ཧོ་ཟ་མ་ཟོས་ཚར་འདི་ནི་དེ་ཚོ་རྩེ་དེ་ངས་ཨ་གཉིད་འདུག་རེད། གཉིད་འདུག་རེད། དེ་ང་གཉིད་ཆོག་རེད། ཚེ་མ་ལགས་ཀྱི། ལགས་སོ་ལགས་སོ། ཚང་མ་གཉིད་འདུག་རེད། དེ་ད་ཟ་མ་ཟོས་ཚར་ཨ་ཙ་དེ་མ་ངལ་གསོ་འགྲོ་ད་དྲན་ཚར། ལགས་སོ་ལགས་སོ། དེ་ཡང་ང་ཚོ་ལུག་ཀ་ཁ་ཁ་རེད་ཞིག་ང་ཚོ་ཕ་ཡུལ་འདྲ་ཡིན་ན་དེ་ཡང་གཉིད་གི་མ་རེད་ད། ལགས་སོ། ལས་ཀ་ཅི་མ་ཅི་ལྟར་ལས། དེ་ནས་ཟ་མ་ཁ་ལག་ཟོས་ཚར་དུས་སྦྱོང་བརྡར་འདྲ་ག་བཟོ་མཁན་ཡང་ད་ལྟ་འཕྲོད་ཡང་འཕྲོད་བསྟེན་ད་དེ་འདྲ་སྦྱོང་འཕྲོད་བསྟེན་ཟེར་ནས་འདྲ་ད་དེ་འདྲ་ག་ང་ཚོ་ལྟ་ཚུལ་ཐ་མི་འདྲ། དེ་ནས་ནང་འཕྲོད་བསྟེན་མ་རྩ་རང་ཤོག་རེད་བོ། ངའི་ནང་ང་ཚོས་ལངས་འགྲོ་རེད་ལེ། དེ་ནས་ཁོང་འཕྲོད་བསྟེན་ད་ལས་ཀ་ལས་ང་ལས་དེ་ནས་ད་འགྲོ་རེད། དེ་ནས་འཕྲོད་བསྟེན་འོང་འདུག་གི་ད་བོ། ལགས་སོ་ལགས་སོ། རེད་རེད། ཟོག་ལས་ད་བྱ་ལེ་རེད་ལ། སྙིང་བ་ཕུ་དགོས་ལེ་རེད། དེ་ནས་འབུ་རྒྱོ་དགོས་ལེ་རེད། ཡ་གི་ཟས་དགོས་ལེ་རེད། དེ་ནས་ཟོག་འདེད་དགོས་ལེ་རེད། དེ་ག་འདྲ་བའི་ཚ་ལེ་རེད་ར། དེ་ནས་ང་ལས་སེང་དེ་ད་དེ་ནས་དགོང་ཁ་ཡིན་ན་ད་དགོང་ཐོང་ཚ་དེ་ཟོག་ལམ་སེ་གི་ཀོ་རྒྱག་ཆེ་དེ་ག་ད་རུང་ཆ་རེད་དེ་ད་དེ་དེ་འདྲ་འགྲོ་ཡང་ དེ་མགོ་ཚང་མ་གཅིག་ལྟ་དགོས་ར། དེ་ག་རང་ད་ཁྱེད་དེ་ག་མ་ད་ཁོ་གེ་ལྟ་འགྲོ་ར། ཁོ་གེ་ལྟ་འགྲོ་ལ་རེད་དེ་ཁོང་དེ་ནས་ཡང་ལས་ཀ་ལུག་ཆེ་རེད་ད་ལས། དེ་གོ་ཆེ་ད་ང་ཚེ་ན་ས་ན་ཅི་ས་གོ་ལ་རེད་ད། རེད་ལེ། རེད་ན་ཅི་ས་གོ་དེ་རེད་ཟེར་ནས་ན་ཅི་དེ་ད་གཙོ་འཕྲོད་བསྟེན་རེད་ད། གཙང་སྦྲ་དེ་ཚོ་ཡག་པོ་བཟོ་དགོས། ང་ཚོ་ད་ངས་དེ་འདྲ་ཅིག་ལྟ་ཡོང་དུས་འབྲོག་ཁུལ་མང་པོ་ཅིག་སོང་ཡིན་པ། སོང་ཡོང་དུས་གཙོ་བོ་གི་ད་སྐྱོན་ཆ་ཟེར་དགོས་ར། དེ་སྐྱོན་ཆ་ཟེར་ང་ཚོ་ནང་གི་གྲུབ་དོན་རེད་བ། དེ་ཡང་མི་ལ་སྟོན་ཡ་ཅི་མ་རེད། དེ་གཙང་སྦྲ་འཕྲོད་བསྟེན་དེ་ཡག་པོ་མི་འདུག་དེ་མེད་ཚར་དེ་དེ་ནས་ནད་མང་པོ་དུས་རྗེས་ནས་ན་ཡོང་གི་འདུག་ཡ་ཅི་ཟེར། ཨོ་རེད། དེ། ཨོ་ཡ། དེ་འདྲ་ཡོང་འགྲོ་གི་འདུག་གཙང་སྦྲ་འཕྲོད་བསྟེན་དེ་ངས་ཡང་ཤེས་མདོག་བྱས་ནས་ངས་སློབ་གསོ་ཟེར་ཡ་དེ་ཚོ་རྒྱག་ཤེས་མ་རེད། དེ་རིང་འདི་ན་ཡོང་ནས་ད་གཙོ་བོ་ག་རེ་ཟེར་ན་ད་ཁྱེད་རྣམ་པ་ཚོ་འཚོ་བ་ག་འདྲ་རོལ་གི་ཡོད་ན་དྲན། ང་ད་དེ་ཆུང་སྒང་ཡིན་ན་ང་ད་འབྲོག་པ་གི་ས་ཆ་གཅིག་ལ། ང་ཚོ་ཡིན་ན་ད་འཚོ་བ་ག་འདྲ་རོལ་ནི་རེད། ང་ཚོ་ད་དངོས་གནས་ང་ཆུང་དུས་ནས་དེ་ནས་མང་ཕལ་ཆེར་ད་སློབ་གྲྭ་རྐྱང་རྐྱང་སོང་འདུག་རེད་བ། ཨོ་རེད། དེ་ནས་སློབ་གྲྭ་ཁ་འཚོ་བ་ད་ཅིག་དཔེ་ཆ་འདྲ་བཟོ། རེད་རེད། སྐབས་འགའ་ཡང་ཅིག་མི་བཟང་ར་ཡང་རྩེད་མོ་འདྲ་རྩེ་དེ་འདྲ་ཅིག་འགྲོ་གི་རེད། དེ་ནས་འཚོ་བ་དམིགས་བསལ་གྱི་ང་ཚོ་ད་ཕལ་ཆེར་འཚོ་བ་རོལ་སྟངས་འདྲ་གི་མ་རེད་བ། དེ་འདྲ་རེད་དེ། དེ་ནས་ད་སྤྱིར་བཏང་འདི་ང་ཚོ་ད་ཕ་ཡུལ་གྱི་འབྲོག་པ་དེ་དང་འདི་གཉིས་ད་ཁྱད་པར་ཆེན་པོ་འདྲ་མི་འདུག་དེ་ཡང་འདི་གཅིག་སྐད་གྲགས་ཆེན་པོ་རེད་ཟེར་གི་འདུག་འདི་སྐད་གྲགས་ཆེན་པོ་རེད། རོང་ཤོག་ས་ཆ་ཟེར་ནས་འདི་འབྲོག་པ་མང་ཆེ་འབྲོག་པ་དེ་འཚོ་བ་དེ་ཚོ་རོལ་སྟངས་དེ་མི་འདྲ་བ་དེ་འདྲ་ཡོད་རེད་ཟེར། ཐེངས་ཧ་གི་དེ་འདྲ་བྱས་ཡོང་ཟེར་ད་གི་མི་འདུག་དེ་རོགས་པ་རྒྱག་དགོས་ད། ཁོང་དེ་ཚོ་ཚང་མ་ཉི་མ་གཅིག་གི་ལས་ཀ་རེད་བ། འདི་ཚོ་ལྕི་བ་སློག་དགོས། འདི་ན་ལྕི་བ་སློག་དགོས་ད། ད་ངས་དེ་ངས་ད་བཟོ་བསམ་ཡ་དེ་རེད། ཉི་མ་གཅིག་གི་ཁྱེད་རྣམ་པ་ཚོ་གི་ད་ས་ལས་གང་འདྲ་གནང་གི་ཡོད་ན་ངས་དེ་བཟོ་ད། ཨོ་དེ་དེ་འདྲ་བསམ་གི་ཡོད། ཁ་པར་འདི་ན་སླེབས་འདུག་དེ་སྲིད་ག་ལ། ཁྱེད་ད་ལྟ་ཁྱེད་རེད། ལགས་སོ། ཁྱེད་ཁ་པར་མ་རེད་ནས། མ་རེད། དེ་ནི་ད་ལྟ་ཨ་མ་ལ། ཙེ་ཙེ་ཙེ། ད་སོ་ག་ར་ན་མདོག་ད་ཁྱེད་རང་རྫོང་དུ་གོ་ཤེས་མ་རེད། རེད་རེད་རེད། ཨོ། དེ་ནས་ ཁྱེད་ད་མ་རྩ་ད་བཞུགས་གདན་པ་རེད་བ་ནང་ལོགས། དེ་འདྲ་ཅིག་བཞུགས་འདུག་འདི་ད་ག་རེ་ཟེར་དགོས། ཚོར་བ་དམིགས་བསལ་མི་འདྲ་བ་སླེབས་རྒྱུ་ད། ད་ཁྱེད་རང་མཐོང་འདུག་དེ་ནང་ང་ཚོར་བ་ལ་ང་ཚོ་ལ་ནི་ཡོད། ཚོར་བ་དམིགས་བསལ་གྱི་ཁྱེར་མི་འདྲ། ང་ཚོ་ལ་ཁྱེར་ཏོ་ང་ཁྱེད་རང་མདོང་ནི་ནི་འདུག་མདོང་མ་ནི་འདུག་མདོང་མ་ནི་འདུག་མདོང་མ་ནི་ནི་དེ་རུ་བྱེད་དགོས་ར། ཚེ་མ་རེད། དེ་ནི་ཟ་ཆི་འཐུང་ཆི་ནི་ཁོ་ཚོ་གི་སྒྲིག་ནི་ཡ། དེ་ནི་ཁོང་རྣམ་པ་ཚོ་དངོས་གནས་ཟེར་གིན་བཀའ་དྲིན་ཆེན་པོ་རེད་ད། རེད་ད། ཟ་ཆི་འཐུང་ཟེར་ཡ་ཚང་མ་དེ་ཚོ་སྒྲིག་སོང་ན་དངོས་པོ་རེད་ད། དེ་ནི་མགོ་ལ་ལྟ་ཡ་ཟེར་ཡ་དེ་ཁྱོད་ཀླད་པ་དེ་ཟེར་སྤྲོ་འདོག་ན་ད་ག་རང་རེད་བ། རེད་ལ། ཀླད་པ་དེ་ད་དེ་ང་གི་ཨ་མཛོ་ཇོ་ལ་མ་དེ་ཟ་ཆི་འཐུང་རྒྱུ་དེ་ད་ལྟ་རྒྱ་ལ་ད་ང་གི་ ཐོན་ཁུངས། ཐོན་ཁུངས་དེ་ད་ང་གི་ཕ་ཁྱེད་ར་བཙོང་རྒྱུ་ནི་ཕ་བཙོང་། དེ་ནས་ཚུར་ཉོ་དགོས་ནི་དེ་ལས་འདྲ་དེ་འདྲ་མོ་ནི་ང་གི་ཚུར་སྒྲིག་དགོས་རེད་ར། ལགས་སོ་ལགས་སོ། དེ་ནས་དེ་ཚོ་མཛོད་ཁང་ནང་སྒྲིག་གིན་ནི་དེ་ནས་ཁོང་ཚོ་གི་ད། དེ་ཚོ། ཁོང་ཚོ་དེ་ཚོ་ས་རེད་ཅང་ཟེར། ལགས་སོ་ལགས་སོ། ད་ངོ་མ་མི་ཤེས་ཁོང་ཚོ་དེ་རེད། རྩེད་མོ་ཁ་མཚར་ལབ་ཀྱི་ཅང་མ་རེད། དངོས་གནས་ཀྱི་ཅང་མ་རེད། ཡང་ང་ཚོ་དེ་རིང་གཙོ་བོ་འདི་ན་སླེབས་ཡོང་ཡ་དེ་ཡང་ཀྱི་གཙོ་བོ་འཚོ་བ་དེ་ལ་དགའ་པོ་ཡོང་ཡ། དེ་ནས་མི་ཚང་མ་གི་རོ་མྱོང་བྱེད་ཐུབ་ཡ། ལྷག་པར་དུ་བ་ལ་ང་ཡིན་ན་འབྲོག་པ་ལ་ཤ་ཞེན་ཆེན་པོ་ཡོད། འབྲོག་པ་ད་ལྟ་དུས་སྐབས་འདི་འདྲ་ཡིན་ན་ཅིག་འབྲོག་པ་ལས་ཀ་ཟེར་ཡ་དེ་ལ་ཚང་མ་གི་དམའ་འབེབས་བྱེད། ཚང་མ་གི་མཐོང་ཆུང་དེ་འདྲ་འདྲ་མི་འདྲ་མང་པོ་བྱེད་ཀྱི་ཡོད་དུས་སྐབས་རེད་བ། དེ་ཡང་ངས་ཡང་སྤྱི་བཏང་མི་ལ་དེ་འདྲ་ཟེར་གི་མེད་ཡ། སྤྱི་བཏང་འདི་དུས་སྐབས་ཅིག་ལ་དེ་འདྲ་འདྲ་སླེབས་འདུག་བསམ་བསམ་འདྲ་འདུག་དེ་ཡིན་དུས་ཡང་ང་རང་གི་ཆུང་དུས་ནས་འཚོ་བ་ལ་རོལ་མྱོང་དེ་འདྲ་བྱེད་མྱོང་ཡོད་མ་རེད་ར། འབྲོག་པ་ཟེར་ཡ་དེ་ཅིག་དེ་ཚོ་འཚོ་སྟངས་དེ་ཚོ་ག་འདྲ་ཡིན་ཧ་གོ་མ་རེད་བ། དེ་ཚོ་ཚང་མ་ཉམས་རྒྱུས་ད་ཅིག་རོལ་མྱོང་ཡག་པོ་ཅིག་བྱེད། ཁྱེད་རྣམ་པ་ཚོ་གི་ག་འདྲ་བྱེད་གི་འདུག་ད་དེ་ཡང་ངས་བྱེད་ཐུབ་ད་དེ་འདྲ་བསམ་གི་འདུག་ད་ང་ཚོ་བ་ཚོ་ད་འབྲོག་པ་ལས་ཀ་རྫོགས་ཉོ་རེད་ཟ་བ་རེད། དགའ་མོ་རེད་ད། ལགས་སོ་ལགས། ངེད་ཀྱི་ཕ་ཉེ་དུས་ནས་རྒྱ་ཤར་ཨེ་རི་ཀ་ཀ་བ་སྣ་ཚེ་ཟེར་ལེ་འགྲོ། ཕ་རབ་པ་དེ་གི་ད་ཁོ་བའི་འབྲོག་ལས་ཟེར་ལེ་འགྲོ། བོད་གི་ལས་ཀ་ལས་རྒྱ་ཤར་ལེ་རེད་ལེ། ལགས་སོ་ལགས་སོ། ད་ཁ་སོ་ནང་ལ་གང་ད་ཨ་སོ་དགའ་སོ་ཨ་སོ་ལ་བརྟེན་དུ་དགའ་སོ་ད་ནང་ཤ་མི་ད། ཨོ་ལགས་སོ་ལགས་སོ། རེད་རེད། རེད་རེད། ལགས་སོ་ལགས་སོ། ལུས་བདེ། ཨོ་ཡ། དེ་ནས་ཁྱེད་རྣམས་དེ་ད་ང་ཚོའི་ཉིན་གཅིག་གི་འཚོ་བ་ག་འདྲ་བཀོད་སྒྲིག་ཡོད་དེ་ང་ཚོ་དེ་རྒྱལ་རེད་ཡ། ཁ་བརྡ་ལྷོད་ལྷོད་འདྲ་བྱས་ཡོད། ཉིན་གཅིག་གི་འཚོ་བ་ཡོད་རེད་བ་ད། ཁྱེད་དང་པོ་ཁྱེད་ཡིན་སོང་ཁོང་ཡིན་ད་ག་རེ། ཁྱེད་ངས་མགྱོགས་མྱུར་དུ་ཉིན་གཅིག་གི་འཚོ་བ་རོལ་གི་ཡིན་ད། ཁྱེད་དེ་ག་འདྲ་རོལ་གི་ཡོད། དམིགས་བསལ་མི་འདྲ་བ། ཉི་མ་གཅིག་གི་འཚོ་བ། ཉི་མ་གཅིག་གི་འཚོ་བ་ལ་ཐུག་ད། ཁྱེད་ཁྱོད་ནི་སོང་ད་ད་འཚོ་བ། ད་ཉི་མ་གཅིག་ད་འཚོ་ལས་ཀ་ཁོ་ན་ལ་གོ་མ་རེད་བ། ཡང་ཨོ་དེ་ད། ག་འདྲ་ཟེར་དགོས་རེད། ད་ཉི་མ་གཅིག་ལ་ག་འདྲ་བཟོ་གི་ཡོད་ན་དེ། འོ་ལ། ལས་ཀ་ཡིན་ན་ཁྱོད་ད་ཚང་མ་གོ་གི་རེད་ཨ། རེད། ཚང་མ་གོ་གི་རེད་བ་ད། འོ་ལས་ཀ་ད་ཉི་མའི་གི་ད་ཙི་ལི་དང་རོགས་པ་ལས་ཀ་རེད་ལ། ཁོ་ཉིན་ག་ཉིན་ལས་ཀ་རེད་མ་ད་ཙག་གི་དེ་འགྲོ་རེད་ལེ། མ་ད་ཙག་གི་དེ་འགྲོ་ད་ནི། ད་ཁྱེད་ཁོ་འཚོ་བ་ཟེར་ལེ་འགྲོ་ནི་རོ་ལོག་ནི་ད་ད་ར་མང་ཆེ་ང་ཚོ་ན་སོ་ད་འདུག་ལོག་དེ་འགྲོ། ད་ཁྱེད་ཁོ་རྒྱ་ར་ལ་རྩམ་པ་ར་ལ་མར་ར་ལ་ཤ་ར་ལ་ཆུ་ར་ར་ཟ་མ་འགྲོ་དེ་ལ་མང་དུ་དེ་ནི་གྲོ་ཧོ་དེ་ནི་འགྲོ་ཧོ་ཀ་ནི་ཟ་མ་འགྲོ་འགའ་དེ་སི་ད་ཤ་ལ་སི་ལེ་འགྲོ་དེ་འདྲ་མི་ལེ་ལེ་རེད་ར། དེ་ནི་འཚོ་བ་རོལ་སྟངས་ཟེར་ལེ་འགྲོ་ནི་ད་མ་ཚ་དེ་རེད་ལེ། ཨོ་ལགས་སོ་ལགས་སོ། རེད། དེ་ནི་ལས་ཀ་ནི་ད་ཁོ་འགྲོ་ལེ་ཟེར་ནི་ཁོ་དེ་རིང་ནང་ལ་ནི་ད་ཉི་བ་འཕོས་ཀྱིན་པ་ཡོད་ཀྱི་ཟ་མ་འདྲ་ད་རེད། ཁོ་དེ་ནི་སོག་ཁྱེད་ཀྱི་ཉི་སུ་ན་ར་ལ་འདེད་རྒྱུ་ཟ་མ་འདྲ་ལེ། ད་དེ་སོག་ལ་འགོ་ད་ཁྱེད་དུ་སོང་འདྲ་ད་རེད་ལེ། དེ་ནི་འདུག་མ་ང་འདྲ་ཡིན་ཙང་ཁ་ཤས་ཤིག་ད་འདུག་དེ་རེད། ལགས་སོ་ལགས་སོ། ད་ འོ་འདྲ་རེད་འདུག་རེད་ར། ཁྱེད་དགུང་ལོ་ག་ཚོད་རེད། ང་ད་60་ན་ར་ཡིན། དགུང་ལོ་ཆེན་པོ་རེད་འདུག་ཁོང་། ཁྱེད་གཉིས་ས་ཆེ་རེད། ང་ཆེ་རེད་འོ། ཁོང་དགུང་ལོ་ག་ཚོད་རེད། 50། ང་འདི་འདྲའི་ཚེ་རེད་འདུག་རེད་ཟེར། ལགས་སོ་ལགས་སོ། ངས་ས་མ་རྒན། རེད་རེད། རྩེད་མོ་ལ་ཡ་ཡ། དེ་ནི་ཕ་ད་ཁྱེད་གཉིས་ད་འདྲ་བོ་འདྲ་འདུག་བ་ཡོང་ཡིན། ལགས་སོ་ལགས། དངོས་གནས་འདུག་ད་ང་དགའ་དྲག་ཆེ་ལེ་རེད་ད། ང་ཅི་ད་མ་རྩ་དུ་སོགས་རྫོགས་ཅི་ད་མདོག་ཤོག་ལེ་རེད་ལེ། ཨོ་ལགས་སོ། དེ་ནས་ལས་ཀ་ལས་ད་གོ་གི་དེ་ཡིན་ན་ང་ཅི་ད་གོ་ནི། ཁྱེད་ད་ཚོང་ལས་གཉེར་གི་རོ། ད་ཁྱེད་ར་ཕར་བཙོང་ཚུར་ཉོ་ཙེ་འདྲ་ད་དེ་ནས་ན་འདྲ་ལས་ལས་མི་ཚེ་དེ་ནས་ཆེན་པོ་ཡིན་ནི་ད་ང་ད་ར་ཆེ་ལས་ཀ་མེད། ཨོ་ལགས་སོ་ལགས་སོ། ད་ཚོང་ལས་འདྲ། ད་ཙེ་འདྲ་ཡིན་ནི་དེ་ནས་ད་གོ་ཙི་ག་ཙི་གི་རིགས་སུ་མི་འདྲ་ནི། ད་བཟོ་བཟོ་ལས་སུ་མི་འདྲ་ལས་དེ་ནས་ད་ལས་ཀ་ཆེ་ལས་ན་ལས་ཤི། ཨོ། དེ་ནས་ད་ར་ཆེ་ད་ལས་ཀ་ཆེན་པོ་ཆེན་ད་མི་ཆེ་ད་མ་ཙ། དེ་འདྲ་བཟོ་ཆེ་དེ་ནས་ཕར་རྗེས་སུ་བཙོང་མེད་འདྲ། དེ་ནས་ཨ་ཉོ་ལ་བུ་ལ་བུ་མོ་ལ་དེ་ད་དེ་གས། དེ་ནས་ཡང་འགྲོ་མྱོང་འདུག་ཉོ་ཙེ་ནི་ཁོམ་ན་མ་དེ་ནས་ཁ་སྐད་གཏོང་དེ་ནས་འདི་ང་ཚོ་མི་འགྲོ་ལས་འགྲོ་བས་རེད། ཨོ་རེད། ད་དེ་འདྲ་འགྲོ་བས། ལགས་སོ་ལགས་སོ། རེད་རེད་རེད། དེ་ནས་ཁྱེད་ཚོ་ས་ཆ་ལ་དབྱར་རྩྭ་དགུན་འབུ་ཡོད་རེད། དབྱར་རྩྭ་དགུན་འབུ་རེད། དབྱར་རྩྭ་དགུན་འབུ་ད་སྤྲ་མོ་ར་ཆེ་ལ་མ་དེ་ད་ཁྱེད། ཨོ་ལེ། དེ་གི་ད་ར་ནི་ཚར་ཡུ་བ་རྒྱལ་ཉ་འབུ་ཀོ་མདོག་དེ་ནི་དེ་ནི་འབུ་ཁྲིད་ས་ད་ད་འདྲ་ཁོ་རྫོང་གི་ཆར་གྱི་ཁ་ནང་ནས་རྒྱག་སོང་རེད་ར། དེ་དེ་མི་ཚེ་ས་ཆ་ལ་ཡང་ནི་ཤ་རེ་རྒྱོག་འདུག་ས་ནི་མི་དེ་ནི་འདུག་ཙ་འབུ་ཁྲིད་ས་ཤོག་ལས་དགའ་ས་མ་དེ་དེ་ནི་རྒྱལ་ཁབ་ཀྱི་སྲིད་ཇུས་རེད་སོང་རེད་ར། དེ་ནི་དེ་འདྲ་ནི་རྒྱོག་དེ་བས་ལས་དེ་དེ་ནི་ཁྱེད་ཀ་བོ་དེ་དུ་སོ་ལ་ད་འབུ་ལ་གང་ཁྲ་མ་མེད་ཀ་བོ་ནི་དེ་ནི་ཁྱེད་ད་འགྲེང་པོ་ཟེར་གི་ད་དེ་ད། ལགས་སོ་ལགས་སོ། དེ་ནི་དེ་འབྲོག་པ་དེ་མ་གཏོགས་གཞན་ཡོང་ས་མ་རེད་བ། གཞན་ཡོད་རེད། ད་ང་ཚོ་ཡོད་ནང་ཡོད་རེད་བ་གི་གཞན་དུ་ལས་ལོ་དུ་ལས་ཨིར་ད་རྒྱལ་ནི་རེད་ར། དེ་ནི་ལོ་འདབ་ནས་དེ་ལ་འགྲོ་དེ་གི་ང་ཚོ་ནི་རུ་ཁག་ག་ན་ན་ད་ཟ་འགོ་འཕེལ་ནུ་སྐྱེ་ལས། ལགས་སོ་ལགས་སོ། དེ་ནི་དེ་དེང་ད་ན་ངེ་ན་ཚུ་ཆུང་ལུགས་བསྡད་ཁྱེར་ལེ་རེད། དེ་ནི་དེ་གི་ད་དེ་ཚོ་ཐུ་ལེ་མ་ར། དེ་ནི་ཟོག་གི་ཟན་ཁྱེར་དེ་ནི་ཟོག་ལ་ཡིན་གྱི་ད་ཡོང་རྒྱག་ངོ་། ད་དུ་སོང་ཙམ་འདབ་ནི་ད་དོ་བས་ལེ། ཨོ་ལགས་སོ་ལགས་སོ། རེད་རེད་རེད། དེ་ནི་ད་ར་ཁྱབ་ས་བ་རྣམས་ཆ་བས་དེ་དེ་ནི་གྲ་མ་དེ་ནི་ལོ་འདབ་གོ་ན་གྲ་མ་ར་ས་མི་འདའ། རེད་རེད་རེད། དེ་ནི་འདི་ང་ཚོས་ཡང་དེ་ཁོང་ས་ལས་ག་འདྲ་གནང་དགོས་ཡིན་ན། ཁྱེད་དེ་ད་ས་ལས་ག་འདྲ་གནང་དགོས། ཡུལ་དེ་འབའ་ར་ཁོང་། ད་ཁྱེད་ཀྱིས་དེ་མ་གཏོགས་ད་མ་གཏོགས་ད་ངས་ལོ་ཆེ་རྒན་གོང་ནས་རེད་ཚར་ནས་དེ་ནི་ལས་ཀ་ཆེན་པོ་ད་ལོ་མ་ལས། ཕ་གི་ནང་གོང་ནང་གོང་ཟ་ཟོ་སེམས་ཅན་ལྟ་གི་དེ་རིགས་མི་སྲིད་དེ་ནི་ཆེན་པོ་རེད་ལས་དང་ད། ཁང་ཡོད་བ་ལ་མ་དེ་ནི་ཡང་ཁྱེད་ཁོ་གའི་རྒྱུན་པོ་དང་ལ་ཅི་སོང་ནི་ཁོ་གའི་ལས་འགྲོ་ར། རེད། ཤོག་རྒྱག་འདྲ་དེ་དང་རྒན་གོག་ཟེར་ནི་ད་མ་ནི་མེ་མདོག་འདོང་། དེ་ནི་ཁྱེད་ད་མདོག་གི་རེད་ར། ཨོ་ལགས་སོ། དེ་ནི་ལག་ན་ན་ད་སྤུས་མ་ནི་མཆོད་པ་བཤམས། དེ་ནི་དེ་འདྲ་སི། མཆོད་པ་དེ་ཚོ་བཤམས་རོ། རེད། མཆོད་པ་མ་རྫོགས་དགོས་རེད། ནང་ཁ་ཡར་ཀྱང་། ད་ལྟ་དེ་ནས་ན་ད་ལྟ་སེམས་ཕུག་འདི་ག་རྒྱས། རྒྱས་དགོས་ད་ལྟ། རྒྱས་དགོས་རྒྱས་དེ་རྒྱས་དགོས་གཅིག་རྒྱས། དེ་རྒྱས་རྒྱས་དགོས་མ་རྟེན་འབྲེལ་ད་ཟེར་བ། ལགས་སོ། བྱིས་པ་རྒྱས་དེ་ང་ཚོ་ཕ་ཡུལ་གྱི་དེ་དེ་རུ་བ་གི་དེ་ལག་པ་དེ་ཚོ་བཀྲ་དགོས་ར། ལག་པ་བཀྲ་དགོས་ར། ལག་པ་དེ་ཚོ་གཙང་གཙང་མ་བཀྲ། ལག་པ་ཁ་ད་ཡིན་ན་ནི། ཨོ། ངས་ཅི་ན་འགྲིག་རེད། དེ་ཁོང་ལག་པ་ཅིག་བཀྲ་རེད། ལག་པ་ཅིག་བཀྲ་གཙང་གཙང་པོ་འདྲ་བྱེད་དགོས་མ་རེད་ནི། དེ་ཁོང་ཚོ་ལས་ཀ་ད་གཙོ་ཆེ་བ་དེ་འདི་ཚོ་རིང་དུ་ཉི་མ་གཅིག་གི་ད་འཚོ་བ་རོལ་ད་དེ་ང་ཚོ་གི་མཉམ་པོ་རོལ་མྱོང་ཅིག་བྱས་རེད། དེ་ལགས་སོ་ལགས་སོ། ཨོ་ལགས་སོ། ཨོ་ཡ་འདྲེས་སོང་ལ། ཨོ་ཡ་སྐུ་ཚེ་རིང་། ཡ་འདི་ནི་ཕ་གི་འདི། མཆོད་པ། དེ་རྐང་། ལྷམ་བུད་དགོས་རེད། ད་གོང་ནས་མི་ཚེ་དེ་མི་ཚེ་འདི་སུ་ད་དེ་གོང་དུ། ལྷམ་བུད། ལྷམ་མ་ཕའི་ད་ལྟ་བའི་རྒྱུ་མ་རེད། ཕའི་འདོག་མ་རབ་རོ། དེ་ཡང་ང་ཡང་ཕའི་འདོག་མ་རབ་རོ། ཁྱེད་རང་ཁ་སང་ཕའི་འདོག་ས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 ། ལྷམ་གྱི་ཕའི། ཡང་ལག་པ་བཀྲུ་ཚར་ཡོད་གི་ད་ལྷམ་ཐོག་ཚར། ཐོག་སུ་མི་འདུག་དེ་ནི་རེད་རོ། ཐོག་རེད་རོ། དེ་སྐབས་ལས་དེ་རོ། ད་སེར་གྱི་ག་ད་དྲ་ལེ་ད་ར། དེ། ད་རེད་ནོ། ད་རེད་ནོ། རེད་འདུག་ཨ་མོ་ས་སོང་ཚེ་ན་ཐད་གཏོང་ནང་གང་ཡོད་དོ། ས་སོང་ཚེ། ནང་ལ་རེད། ད་ཨ་ནི་མཆོད་པ་རྒྱས་ཡོད་དུས། རྒྱས་ཡོད་དུས་ཨ་ནི་ཡར་རྒྱས་དགོས་པ་ལ། ཨོ་དེ་ཆེ་ཆེ་ཡོད་ར། ནམ་མཁའ་བརྐྱང་དུས་ཨ་ནི་མཚོ་བརྐྱང་དགོས་པ་ལ། ད་ད་ར་ཨ་ནི། ད་ང་ཚོ་ཡིན་ན་ཨ་ནི་ལ་ནས་ཀྱང་འབྲུ་རིགས་ཀྱང་དེ་བས་འདུག་དེ་ནས་ཨ་ནི་ཉིན་གང་ཉིན་རྒྱས་དེ་བས་འདུག་དེ་ཆུ་གཙང་མར་གི་ད་ཚོགས་བསགས་པོ་རྫོགས་ལ་རྫོགས་སྤྲོད་འདུག་དེ་ནས་ཆུ་གཙང་གི་ལ་ད་བཤམས་ལ་འདུག་དེ་ནས་ད་ཚོགས་རྫོགས་ལ་དེ་བས་འདུག་ཨོ་ལགས་སོ། དེ་ག་ནས་ཡག་ལ། ཨ་ཚོ་ད་ང་གི་ནི་དུང་ཕོག་འགྲོ་ལ། ཨོ་ལགས་སོ། ཨ་ཡ། ད་དེ་ནང་ལ་ཡ་དེ་ཅི། ཨོ་ཡ། དེ་ངས་བུ་ཡོང་། དེ་ཀ་ཀང་དང་དེ་ནི་ཨེ་བར་དོ། ད་དེ་བ་ཤིན་ཏུ། དེ་ནི་ཕར་དེ་གནོད་སྐྱོན་ཆེ་ཡོད་མ་རེད། མ་རེད་མ་རེད། དེ་ནི་ད། ལགས་སོ་ལགས་སོ། ད་འོ། འདི་ནི་ཁྱིམ་བུ་ཡོང་ཆེ་མི་བྱུང་སོ། ང་ཚོ་དེ་ཡང་དོ་ན་ལག་ཆ་དེ་ནི། ད་རེད་ད་ཚོ་འདི་མཆོད་པ་དུ་ས་ཆུ་ད་ཆོག་སི་ཤོ་ཆོག་ད། ས་ཆུ་ངས་ས་མི་ལ། ད་ཨ་ཐོག་ས་ལ་ཡོ། ལགས་སོ་ལགས་སོ། ཨོ་ལགས་སོ་ལགས་སོ། ཁོང་གི་ལྷ་ཕེབས་མ་དེ། རྩེད་མོ་རྩེད་མོ་ཞུ་གི་རྩེད་མོ་ཞུ་གི་ཡིན་ཨ། ཤ་རུ་སུ། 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 ཨ་ནི་ཙག་ཙག་ཙག་དེ་ཁོང་གིས་དེ་བཟང་ར། ཤ་སྙིང་རྗེ་ཅན་ཡིན་ས། ཆང་ད་ཚད་ཅན་ཡིན་ན་རྩེད་མོ་ས། ད་ང་ཚོ་དེ་མི་ཚེ་ད་ཤ་ཟ་གི་ལ་མ་དེ་དེ་ནི་ད་ང་ཚོ་འདི་ཁྱེད་ཚོ་གུ་ལ་བོད་པ་ལོ་ཀ་འདི་ཟེར་ནི་ད་མ་རྩ་རེད། འོ་འདི་ལོབ་སོང་ཚ་འཚོ་བ་རེད་རོར་སོང་ཚ་དེ་དེ་ནི་ད་མི་ཟ་གི་ནི་དེ་ནི་ལ་ཕྱིན་གོ་རྒྱུ་མེད་ལེ་རེད། ད་ཐོར་སོང་ད་ཆུང་སོང་གི་དྲི་མ་ད་ཟ་མི་ད། ཆུང་སོང་ཡག་པོ་ཡོད་རེད། ཆུང་སོང་དྲག་ད། ངས་ཡང་ན་ཤ་མི་ཟ་མི་ལ་ཕྱིན་མི་ཟ་མི་རྩ་ཡོད། དེ་ནས་ཤ་རྫིས་ཙི་རྫིས་ས་མི་འདུག་ད་མ་ད་གི་ཟ་མི་ད་ངའི་རྒན་གོག་གཉིས་ཀ་ཨ་ཤར་ཟ་གོ་ད། ད་ང་ཚོ་སྤྱི་བཏང་མཐོ་སྒང་ས་ཆ་ལ་འདུག་འདུག་སྟེ། ཡང་གཟུགས་པོ་དེ་ཏོག་ཙམ་སྟོབས་རྒྱས་དགོས་ཟེར། སྔོན་མ་ཡིན་ན་ཡང་གདོང་དམར་བོད་པའི་ཤ་ཟན་ཟེར་ཡ་དེ། རེད་ལེ། ནུབ་ཕྱོགས་ཀྱི་དེ་ཚོ་ཚང་མ་ལབ་འདུག་སྤྱི་བཏང་ང་ཚོ་ཚང་མ་ཆུ་དྲེག་པ་ར། རེད་རེད་རེད། དེ་ཤ་ཟ་ཡ་དེ་ཚོ་འགྲིག་གི་མ་རེད་དེ། ཡང་ང་ཚོ་འཚོ་བ་རོལ་སྟངས་ལ་ཡང་གཅིག་ཡོད་རེད་བ་ཁ་ལ། ད་དུ་རོ་འགྲོ་འགྲོ། ད་འཚོ་བ་ཁོ་ཁ་ཚད་ནས་རེ་རེ་རོ་དེ་ངེས་ཡོད་འགྲོ་འདི་ཆུང་ཙང་ནས་རེ་རེ་ལོག་ཚོ་ཚ་ལེ་རེད་ར། ལགས་སོ་ལགས་སོ། ད་དེ་མི་ཟ་གི་ཁོག་ལ་ཕྱིན་ཀྱང་མི་ད་ད། ཨ་གེ་མེ། སྟོབས་ལས་ཟ་གི་གོ་མི་ཆོག་ཡང་ནི་ཤ་ཁ་བའི་ཡང་བཙོ། ཡང་ནི་ད་རང་འདྲ་བའི་ཟ། དེ་ལ་མ་ཟེར་ནི་དེ་གོ་མི་ཆོག་པ། དེ་ནས་སི་ཆ་དེ་ཁོག་རྒྱག་ད་འོ། དེ་གི་ཚ་དེ་དེ་ནི། ལུས་པོ་ལ་སྐྱིད་ཟེར་ནས་འགྲོ་འདུག་རེད་ར། ཨོ་རེད་ལ། ཤ་མ་གཉིས་མི་ཟ། ལུས་པོ་སྐྱིད་ཡོད་ཚད་ཟ་ཟེར་ནས་ཟ། ཟ་ཟེར་མ་རེད། ཨ་ལགས་སོ་ལགས་སོ། དེ་བྱས་ཙང་འདི་ཁང་པ་དེ་ནམ་བཟོས་རྒྱུ་རེད། རྙིང་པ་རེད་དམ་གསར་པ་རེད་དམ་ཅི་འདྲ་རེད། ཨ་སོ་ད་ལོ་80་ཙམ་རེད་སོང་ང་ལ། དེ་ནི་རྒྱལ་ཁབ་ཀྱི་ནས་དེ་ལ་ས་འགུལ་རྒྱག་རེད། དེ་ནི་ས་འགུལ་ག་དེ་ག་ཁང་པ་དེ་བས་ཀ་རེད་ལ། དེ་ཡོངས་རྫོགས་ད་དེ་ནི་ས་འགུལ་རྒྱག་དེ་མི་ཚེ་རེད་སོང་ནས་ཡུལ་ལ་ཆེན་པོ་དེ་རེད་དེ་ལ། དེ་རྒྱུ་རྫས་ལ་བལྟས་ཏེ་ད་ནི་ཁང་བ་ལས་ད་དེ་རེད། རྒྱལ་ཁབ་ལས་ནི། ཨོ་ལགས་སོ། དེ་མི་ཚད་ནི་སྐད་ཀྱི་ད་ནི་ཁང་ནི་མ་རེད། ཨོ་ད་དེ་སྐྱེ་རྒུ་མདོ་ནས་ས་འགུལ་རྒྱག་ཡོད་རེད་བ། དེ་དུས་རེད་བ། རེད། ད་དེང་སང་དེ་ནི་རི་རྒྱལ་ད་ཁྲལ་སོ་དེ་ནི་ཁང་བ་འཛུགས་སྐྲུན་བས་སོ་རེད་ར། ལགས་སོ་ལགས་སོ། རེད་རེད་རེད། དེ་རེད། ད་ད་ལྟ་ཡང་སྐྱིད་པོ་འདྲ་རེད་འདུག་བ་ཚོ། ད་དགའ་མོ་ད། ཁང་པ་རེད་ལ་དེ་ནི་ས་རྒྱག་ལ་ཡིན་ཟེར་ལ་འགྲོ་དེ་གའི་བྲོ་བ་གྲོང་པོ་ལེ། ཁང་བ་ཁོག་ལ། ལགས་སོ་ལགས་སོ། འདི་ཁྱེད་ཚོ་འདི་ན་རྟག་པར་འདུག་འདུག་རེད་དང་ཡང་དབྱར་ས་དགུན་ས་ཟེར་ནས་འདུག་བ། ད་དབྱར་ཁ་འགེལ་དགོས་རེད། དབྱར་ཁ་ཨ་ནི་ཕ་ཟངས་ལ་འགེལ་ས་ལེ། ཟངས་ལ་ཕ་ཆེ། ཁྱེད་ཚོ་གོ་ལེ་རི་མཐོ་པོ་མེད་ས་སྤང་ལེབ་ས་ནས་ད་ན་ས། དེ་ནི་དེ་འདྲ་ས་དགའ་མོ་འགེལ་ས་ལེ་རེད་བ། ལགས་སོ་ལགས་སོ། ཨ་ནི་ཟོག་ནང་ཁ་སྔ་ཚེ་འདི་འགྲོ་རེད་དོ་དགོང་ཕི་ན། ཙབ་ས་ད་དེ་ཚོ་ས་ཕར་བ་འགེལ་ས་གོ། ཨོ་ས་ཐག་རིང་པོ་རེད། ས་ཐག་རིང་པོ་འགེལ་གོ། ལགས་སོ། ཟོག་འདི་མི་ཀ་རེད་ར། རེད་རེད། དེ་ནི་རོ་བ་འགེལ་འགྲོ་ད་ར་ད། ཅི་རོ་བ་འགེལ་འགེལ་ར། ང་རོ་བ་འགེལ་དེ་ད་རྒྱ་ཁོག་ནང་ན། ད་རྒྱ་ལ་འགེལ་འདུག་ཁྱོད་ད་དེ་ནི་བང་ཚ་རྒྱལ་དེ། ད་འུ་འགྲོ། ལགས་སོ། རེད་རེད། དེ་ད་འཕྲུལ་ཆས་ཡང་ལས་སླ་བོ་རེད་བ་ད། ཡང་ལས་སླ་བོ་རེད་ན་ལའང་ལས་རེད་དེ་ནི། རེད། དེ་འདྲ་བས་དེ་ད་ས་དགའ་མོ་ལས་རེད་དེ་ན། ལགས་སོ་ལགས་སོ། རེད་རེད་རེད། ད་དེ་འདྲ་བྱས། ཕར་ཚུར་དེ་འདྲ་བྱས་དེ་ཡང་སྣང་བ་འདྲ་ག་འདྲ་སྐྱེ་གི་འདུག་དབྱར་ས། སྣང་བ་ད་དབྱར་ས་ག་སྐྱེ། ལྷག་པར་དབྱར་དགུན་ཁ་ཡིན་ན་ད་སོ་ནུ་མ། གླང་ལྷ་ཁ་ཁ་པ་ཡོག་དེ་ནི་ད་འདྲ་ས་པོ་ལ། དེ་ནི་དབྱར་ཁ་ད་ཁོ་ཁ་སྣང་བ་དང་རྒྱུ། དེ་ནི་ས་ལྷན་སེ་རྒྱུ། དེ་ནི་དེ་ན་དེ་ནི་དེ་མ་ཧོ་མདའ་དེ་དེ་ནི་ས་སེ་སྦ་ར་ལ་ཀ་ར་ར་དེ་གའི་གི་དུ་ནི་ཁྲ་གཏོང་མེད་སོགས་གི་ཚེ་ཁྲ་གཏོང་མེད་ནི་དབྱར་ཁ་ད་ད་གོང་ཆ་ག་ལེ་ལེ། ལགས་སོ་ལགས་སོ། ཡ་དེ་ང་ཚོ་དང་པོ་འདི་ནས་ཡང་སྐོར་བ་རྒྱག་རོགས་རྒྱུས་ལོན་ཡག་པོ་བྱས་སོང་བ། ལགས་སོ། དེ་ནས་ཡང་ང་ཚོ་འདི་ནས་མར་སླེབས་ཡོང་ཡང་དེ་འདྲ་བྱས་རེད། དང་པོ་འདི་ནས་ཡང་ཕ་ག་དེ་ཚོ་བྱས་ཙང་དེ་རོགས་འདུག་བ། ཁྱིམ་མཚེས་དེ་ཚོ་ག་འདྲ་འདུག་ཅིག་ལྟ། དེ་མ་འདྲ་ད་ཡང་དེ་རིང་ང་ཡང་ནམ་རྒྱུན་ང་འདི་ན་ཡོང་ཐུབ་གི་མ་རེད་བ་གི། ལགས་སོ། དེ་ཡང་དེ་མ་གཏོགས་ཡང་དེ་ཚོ་བསྡད་ན་དགའ་པོ་འདུག་བ་འདི་ན། ཨོ་ལེ། ཡང་ང་དེ་འདྲ་ཅིག་འཁོར་དགོས་དེ་ཡང་དེ་ཚོ་འཕྲོ་བརླག་ཡོང་ཉེན་མ་རེད། དེ་གང་ལྷག་དེ་ན་གའི་ཡོག་ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། གེ་གེ་འདུག་རེད། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་། དེ་ཡང་ང་འདི་ནས་སྐོར་བ་ཅིག་རྒྱག་ཅིག་འགྲོ། ལགས་སོ་ལགས་སོ། ལགས་སོ། ཨོ་ཡ།